ས་ཆ་དེ་ངོ་ཤེས་འདུག་གས། ངོ་ཤེས་ཀྱིན་ཁ་དྲོ་པོ་ཡོད། ཁ་དྲོ་པོ་ཡོད་ཨེ། རེད་རེད། ང་གཉིས་ངོ་ཤེས་རྗེས་བརྙན་ཐུང་དང་པོ་དེ་ས་ཆ་དེ་བཟོས་པ་ཡིན། དེ་དུས་ངས་སོ་ནམ་པ་ཚོ་ལ་པ་ཕ་ཅིག་འཚོལ་ཡོད། ང་ཅོ་འཚོལ་བ་ཡིན་ཟེར་ངས་བརྙན་ཐུང་ཅིག་བསྐུར་བ་ཡིན། དེ་དུས་ད་མི་མང་པོ་ཅིག་གིས་ཁ་ཤས་ཀྱིས་ནི་ཇུས་གཏོགས་རེད་བ། ཁ་ཤས་ཀྱིས་ནི་རྒྱབ་བཤད་རེད་བ། ད་བུ་མོ་ནི་བུ་མོ་རང་རེད། དེ་འདྲའི་གོ་སླ་ལ་ཟེར། ཁ་ཤས་ཀྱིས་ནི་ཁ་ཤས་ཀྱིས་ནི་ཁྱོ་ག་དེ་ནི་ཁམས་པ་རེད་ཤག་སོ་ནམ་པ་ཚོ་ལ་ཡག་པོ་བྱས་ཨ་འགྲོ་ཟེར་གི། ཁ་ཤས་ཀྱིས་ནི་ཨ་མོ་ད་སྐྱིད་ཤང་བྱེད་མ་ཐུབ་བྱས་ཡང་ཁྱོ་ག་རེ་ཅིག་འཚོལ་བྱས་ཟེར། ད་ག་འདྲ་འདྲ་མི་འདྲ་ཟེར་གི་དེ། ད་ཁྱུག་ཙམ་ཅིག་ལ་ལོ་3་ཙམ་ཅིག་འགྲོ་འགྲོ་བྱེད་ཀྱི། ཉི་མ་གཅིག་སེམས་པ་མ་སྐྱིད་པ་བཟོ་མ་མྱོང་། ཇོ་ངག་དབང་གིས་སྐད་ཆ་ཚིག་ངན་པ་ཅིག་དང་ང་ལ་ག་འདྲ་ལས་ཀ་འདྲ་མི་འདྲ་དེ་དེ་བས་ཀྱང་གི་བྱེད་མྱོང་མེད། བྱས་ཙང་ཨ་ནི་ང་རའི་ངོས་ནས་ཆ་བཞག་ན་འཛམ་བུ་གླིང་ག་ང་ར་སྐྱིད་ཤོས་ཡིན་བསམ་གི། བུ་མོ་སུ་འདྲ་ཅིག་ལ་སྨོན་གི་མི་འདུག་ང་ར་སེམས་པ་སྐྱིད་པོ་ཞེ་པོ་ཅིག་ཡོད། གཙོ་བོ་སེམས་པ་རེད་བ་མི་ཚེ་དེ། བྱས་ཙང་ད་རང་ལ་རྟག་པར་ཡ་ཅི་སོང་ཡོང་མ་རེད་བ། ཡ་ཅི། ད་རེས་ཚུར་ཡིན་པས། ཡ་ཡ། ད་དབྱིངས་འདི་སྟེ་ཉམས་མེད་པས་དེང་སང་ལུས་ཏིག་ཙེ་ལུས་བས་ཟེར་བྱས་འདུག་ད་དབྱིངས་ག་རེ་བསྟན་ཡོད་རེད། ཨ་ཅེ་ནི་འདུག་སྤུ་གུ་ནི་འདུག་དེ་ནི་ཅི་ཡོད་རུང་དབྱིངས་བསྟན་ནི་གས་འཇོན་གི་མ་རེད། པ་ནི་པ་ཡ་ཡོད་མ་རེད་ད། ད་ང་གཉིས་ས་ཆ་དེ་ནས་ད་ལྟ་བཟའ་ཚང་ཡོད་པ་ཚང་མ་ལ་ད་ང་གཉིས་ནང་བཞིན་དངོས་གནས་བཟའ་ཚང་འཆམ་པོ་ཕར་ཚུར་བསམ་ཤེས་ཐུབ་པོ་བརྩེ་དུང་ཟབ་པོ། ཡོང་ནས་མི་འདུག་སེམས་གཏིང་ནས་ཞུ་གིན་ད། དེ་ད་ལྟ་བཟའ་ཚང་མེད་པ་ད་ལྟ་གཞི་ནས་འཚོལ་གྱི་དེ་འདྲ་ཡིན་ན་སོ་སོའི་སེམས་ནས་བསམ་པའི་མི་ཡག་པོ་ཅིག་ཐུག་ཡག་གི་སྨོན་ལམ་ཡོད་ད། རེད་རེད་རེད། རེད། རེད་མ་རེད། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་ཡིན་ཟེར་རན་ཅིག་ཅང་ཡ་ལྷན་རྒྱས་ཁམས་བཟང་། དེ་རིང་ང་ཚོ་ནང་མི་གསུམ་པོ་དེ་གའི་ཕྱི་ལོགས་ལ་ཁ་ལག་ཅིག་ཟ་གི་ཡོད་དོ། ནམ་རྒྱུན་ནང་ལ་རྐྱང་རྐྱང་ཟ་གི་ཡོད་རེད་བ། སོ་ནམ་པ་ཚོ་སྙིང་རྗེ་པོ་འདུག་གས། ཟས་ག་རེ་ཟ་ཉན་པ་ཅིག་ལྟ་ཨ། ཁ་ལག་ཆབ་ཚ་བོ་ཟ་ག་ལས་དེ་ད། ཡ་ད་ཁ་ལག་དེ་འདྲའི་རེད་འདུག་གཙོ་བོ་བྱ་ཤ་ཡིན་པ་འདྲ། ཨ་མ་ནི་པ་མ། ད་ཁྱེད་རང་གཉིས་ག་རེ་ཟ་ཉན་ཡིན་པ། བྱ་ཤ་ཟ་ཉན་ཡིན་པས་སོ་ནམ་པ་ཚོ། ང་བྱ་ཤ་ཟ་ཉན་མེད། ང་བྱ་ཤ་ཟ་ཉན་མེད། བྱ་ཤ་ཟ་གི་མེད། ཨ་ནི་ག་རེ་ཟ་ཉན་པ། ཁ་སང་ང་ཁ་པར་ནང་གཅིག་བལྟས་པ། བྱ་ཤ་གཅིག་གི་ཐུག་ས། སུས། བྱ་ཤ་གཅིག་བྱ་ཤ་གཅིག་གི། ཁྱོད་ཚོ་ང་བཅུས་ཡོད་རེད་ཟེར། ང་མ་བསད་བྱས། ང་ཤ་མང་པོ་ནི་མེད། ཁྱོད་ཚོ་གྲོད་ཁོག་ནི་རྒྱག་གི་མ་རེད་ཟེར། སྐུ་མཁྱེན་སྐུ་མཁྱེན་ཁྱོད་ཚོས་ང་མ་བསད་ད་ཟེར། ཁོ་མིག་ཆུ་ཁོར་ཐོན་སོང་། ཨ་ལ་ཁྱོད་ཚོ་ང་བསད་ན་བཅུས་ཡོད་རེད་ཟེར། ང་མ་བསད་བྱས་ང་ལ་ཤ་ནི་མང་པོ་མེད་ཟེར། ཁྱོད་ཚོ་གྲོད་ཁོག་རྒྱག་གི་མ་རེད་ཟེར། ནི་ང་ཁོ་ནི་བྱས་ང་བྱ་ཤ་ཅེས་ཟེར་ནི་ཁྲོ་མི་འདུག་ཕྱི་ལོགས་དེ་བ་ཞུ་གོ་ཁ་བྱ་ཤ་རེག་རེད་ད། བྱ་ཤ་འདྲ་ན། ང་ཧ་གོ་ན་ངས་ཟེར་གི་མ་རེད། ཧ་མ་གོ་ན་ང་ཐབས་ཤེས་ཡོད་མ་རེད་པ། བཤད་ཀྱི་བཤད་ཀྱི་འདུག་པ། དེ་ལྟར་སོ་ནམ་པ་ཚོ་བྱ་ཤ་མེད་ཟེར་ན་འོ་དེ་ཅི་རེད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 ། ཨ་ན་ཤ་མེད་ཀྱང་བྱ་ཤ་མེད་ཀྱང་སོ། ང་ལ་བཅུས་ཡོད་རེད་ཟེར། ཁྱེད་ཚོ་ང་མ་ཟ་ད་ཟེར་གི་འདུག་ཟེར་དེ་བྱས་ནས་རེད། ཁྱེད་ཚོས་ང་ལ་ཤ་ནི་ཞིག་མང་པོ་ཡོད་མ་རེད། ངས་ཁྱེད་ཚོ་གཟུགས་པོ་རྒྱག་གི་མ་རེད་ཟེར། དེ་ངུ་གི་འདུག་ཟེར། རེད་རེད། རྣམ་པ་ལྷན་རྒྱས་ཁམས་བཟང་། ང་སོ་ནམ་པ་ཚོ་ཡིན། དེ་རིང་ངའི་ཨ་མ་དང་ངའི་པ་ཕ། ཇི་མི་ནོར་བུ། ང་ཚོ་དེ་སྤང་སྒང་དེ་ཅི་ཤང་ཅི་དེ་ད་དེ། དེ་ཁྱོད་ཚོ་བརྙན་ཐུང་དེ་སུས་མཐོང་ཚེ་གཞན་དག་ན་ཀོན་ཀྲུ་གང་མང་མང་བྱེད་རོགས། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ། འཇིགས་མེད་ནུས་པས། དེ། ང་སྤུ་གུ་སྐྱེས་རྗེས་ཟླ་བ་2་དང་དེ་རིང་གི་ཉི་མ་12་རེད། འཇིགས་མེད་ནོར་བུ། ད་ནམ་རྒྱུན་ཁྱེད་རང་ཚོ་ནང་ལ་སྤུ་གུ་ལོ་ཟིག་ས་ཟླ་བ་1་ཟླ་བ་2་ཙམ་དེ་འདྲ་ཡོད་པ་ཡིན་ན་ང་རང་ཚོ་དེ་འདྲའི་སུ་རྩེད་མོ་རྩེ་ད། གཅིག་ནས་སྤུ་གུ་དགའ་པོ་ཞེ་གཅིག་ཡོང་གི་སེམས་པ། གཉིས་ནས་སྤུ་གུ་འཚར་ལོངས་ཡོང་ཡ་ལ་ཡང་དངོས་གནས་ཕན་ཐོགས་ཆེན་པོ་འདུག་ཡ། བྱེད་ས་ལུས་རྩལ་བྱེད་ཀྱིན་ད། བྱེད་ས་འཇིགས་མེད་ནོར་བུ་ལུས་རྩལ་བྱེད་ཀྱིན་ད། ཡི། ཨ་ཧ། ལེ། ཅི། པ། ས། ལེ། ཅི། ཨ་ཡ་ད་ཅི་ཙམ་མ་ཡ་ན་དཀའ་ལས་ཁག་སོང་། ངའི་ཅི་ཅི་དཀའ་ལས་ཁག་སོང་། ཨ་མ་འཇིགས་ན་དཀའ་ལས་ཁག་སོང་། ཚེ་རིང་ཨ་མ་ཀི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 ་ཚེ་རིང་ཨ། ཨ་མ་ཀི་ཀི་ཚེ་རིང་ནད་མེད་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། འོ་ལྷན་རྒྱས་ཁམས་བཟང་། ཅན་མང་པོ་བྱས། དེའི་སྒང་དེ་ད་གྲྭ་པ་དེ་ཟི་ལིང་པི་ལིང་དེའི་ནང་ལོགས་ལ་ག་རེ་ཡིན་ནའི་བཟོ་ཡག་འདུག་ག་དེ་ཡིན་དུས་ད་བཀྲ་ཤིས་ལྷ་མོ་ལ་དགའ་པོ་དང་ངའི་ཁྱིམ་ཚང་དེ་ལ་ཡིད་ཆེས་བྱེད་མཁན་གྱི་མི་མང་པོ་ཅིག་མགོ་སྐོར་གཡོ་ཇུས་འོག་ལ་ཚུད་མི་འགྲོ་བསམ་སེམས་ཁྲལ་ལེན་གྱི། བྱས་ཙང་བརྙན་ཐུང་འདི་སུས་མཐོང་པ་ཡིན་ན་བདེན་རྫུན་དང་བརྒྱུད་སྐུར་གང་མང་མང་བྱེད་རོགས། ད་བདེན་རྫུན་བྱེད་མཁན་ཚང་མ་ལོག་ལ་ང་རང་སང་ཉིན་རྐང་བཙུགས་བྱས་མཆོད་མཇལ་ལ་ཕྱིན་བྱས་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་སྨོན་ལམ་རྒྱག་གི་ཡིན། ད་ང་རའི་ཅིག་ལོ་རྒྱུས་མདོར་བསྡུས་ཙམ་ཅིག་བཤད་པ་ཡིན་ན། ང་སྔོན་མ་པ་ཕ་མེད་པའི་སྤུ་གུ་དེ་འདྲས་ཅིག་གསོས་བྱས་ཡོང་བ་ཡིན། པ་ཕ་མེད་པ་ཟེར་ན་པ་ཕ་གྲོངས་པ་ད་དེ་འདྲས་ད་མ་རེད། ཡིན་ནའི་ད་ང་གཉིས་ལས་མེད་པ་ཟེར་དགོས་རེད། ང་རང་གོ་སླ་པོ་ཟེར་དགོས་རེད། གང་ལྟར་སྤུ་གུ་དེ་བྱུང་བ་རེད་པ། སོ་སོས་བཙོས་པའི་ཆང་དེ་ཞིམ་པོ་མེད་ནའི་འཐུང་རྒྱུ་རེད། ད་སྤུ་གུ་དེ་མར་སྐྱེས་བྱས་ཨ་ནི་སྤུ་གུ་དེ་ལ་འགན་འཁྱེར་དགོས་རེད་པ། སྤུ་གུ་འདྲ་འདྲ་ཅིག་ལ་མགོ་འཁྱག་འཁྱག་ཡོང་ཡག་གི་ཆེད་དུ་ད་གྲོང་ཁྱེར་ཆེན་པོ་དེ་ནང་ལ་དཔུང་པ་ས་འོག་ལ་བཙུགས་ནས་དཀའ་ལས་བརྒྱབ་པ་ཡིན། མ་གཞི་སྐབས་དེ་དུས་ཅིག་སྤུ་གུ་གསོ་ཡག་བཞག་བྱས་ང་རའི་གྲོད་ཁོག་དེ་ཡག་པོ་ཅིག་རྒྱག་གི་མེད། ད་ཡིན་པ་ཡིན་ནའི་ལས་གང་ལྟར་མདོར་བསྡུས་བྱས་བཤད་པ་ཡིན་ན། ངས་གཞང་བཙོང་མ་མྱོང་། རྐུ་མ་རྐུ་མ་མྱོང་མ་གཏོགས་ཀྱི་ཨ་ནི་དེ་མིན་གྱི་ལས་ཀ་གཙང་བཙོག་ག་རེ་ཡིན་ནའི་བྱས་བྱས་ཡོང་པ་ཡིན་ཏེ། ང་ལ་གྲུབ་འབྲས་གང་ཐོབ་མ་བྱུང་། ད་སྐབས་དེ་དུས་མི་རྒས་པའི་སྒང་ལ་རྡོག་རྫིས། ད་ང་རང་འཚོ་བ་སྐྱོ་སྒང་ལ་ངའི་ཕ་མ་གཉིས་ཡང་མེད་པ་བྱས། དེ་འདྲས་ཀྱི་དཀའ་ངལ་ཚད་མེད་པ་མྱངས་བྱས་ཡོང་རྒྱུ་བུ་མོ་དེ་འདྲ་ཅིག་ཡིན། དེ་ཡིན་དུས་དེ་ནི་ག་ལེ་ག་ལེ་ད་ནམ་མཁའི་བླ་མ་དཀོན་མཆོག་ང་ལ་ཡ་ང་སྙིང་རྗེ་གནང་བྱས་ང་གྲྭ་པ་དེ་ནང་འགྲོ་ཤེས་བྱུང་། དེ་ནང་ལོགས་ཚོང་ཏིག་ཙི་ཏིག་ཙི་ཏིག་ཙི་བརྒྱབ། ག་ལེ་ག་ལེ་མི་མང་པོ་ཅིག་གིས་རྒྱབ་སྐྱོར་བྱས་བྱས། ཨ་ནི་ཡོང་འབབ་ཡིན་ན་ག་ལ་གང་འཚམ་ཅིག་བྱུང་། ད་དེ་བྱུང་དུས་ཙམ་པ་ཅིག་སྤོབས་པ་མཐོ་པོ་དང་ཅིག་ང་ཅིག་ཡིན་མདོག་མདོག་གི་སེམས་ཤུགས་དེ་འདྲ་ཅིག་སླེབས་ཀྱི་མི་འདུག་ད་སྔོན་མ་གི་དེ་ཚོ་རྐྱང་རྐྱང་བསམ་བློ་འཁོར་བྱས། དེ་ཡིན་དུས་ཨ་ནི་ང་རང་དང་ང་རང་འདྲ་བའི་མི་མང་པོ་ཅིག་ལ་ད་མིག་མཐོང་ལག་ཟིན་གྱི་རོགས་པ་བྱེད་ཐུབ་བྱུང་། དེ་བྱེད་དུས་ཙམ་པ་དེ་ནི་རྒྱ་ཆེའི་མང་ཚོགས་ཀྱི་ཡིན་ན་ད་ཅིག་མི་ཁྲི་ཚོ་མང་པོ་གི་གདེང་འཇོག་ཐོབ་བསྡད་ཡོད། ད་ད་ལྟ་བཀྲ་ཤིས་ལྷ་མོའི་ཅིག་སྐད་དང་ངའི་པར་དེ་གའི་འཁྱེར་བྱས་མི་མང་པོ་ཅིག་གིས་ཕན་སི་ཟེར་གི་འདུག་ག་ལྷག་པར་དུ་ད་ལྟ་ངའི་འོག་དེ་བཞག་འཇོག་གི་པར་དེ་ད་མི་དེ་ངས་ངོ་ཤེས་ཀྱི་མེད། དེ་ངའི་པར་རྐྱང་རྐྱང་བཞག་བྱས་ཕན་སི་ཁྲིད་སེམས་འགྲོ་བྱེད་ཀྱི། ད་དེ་ཕན་སི་མང་པོ་ཅིག་ཆགས་པ་ཡིན་ན་དེའི་གཙུག་གི་ཅི་ཡང་བསྡད་ཀྱི་མ་རེད། དེའི་ནང་ལོགས་ལས་ཀ་བྱེད་ཀྱི་རེད། ད་ཅ་ལག་རྫུན་མ་བཙོང་འགྲོ་ཡོད་ན་ཕི་ཀའི་རྒྱབ་འགྲོ་ཡོད་ན་གང་ལྟར་མི་ལ་མགོ་སྐོར་བཏང་པ་ཡིན་ན་དེའི་ནང་ལོགས་ལ་ཡིད་ཆེས་བྱེད་མཁན་ཚང་མ་ལོག་བཀྲ་ཤིས་ལྷ་མོ་དགའ་པོ་ཡོད་མཁན་རྐྱང་རྐྱང་རེད། བྱས་ཙང་ཨ་ནི་ང་སེམས་ཁྲལ་ཧ་ཅང་གི་ཆེན་པོ་འདུག་ད་ཁྱེད་ཚོས་དེ་关注བྱས་ཡོད་ན་ཡིན་གཅིག་མིན་གཅིག་གི་ཇུས་ཀན་ཁྱོད་ཚོས་ཕར关注དེ་གའི་ཕར་བསུབ་བཞག་རོགས་གྱིས། ད་བཀྲ་ཤིས་ལྷ་མོ་ལ་ཨང་གྲངས་ཆད་ད་ག་རང་མེད་ཞུ་མེད། འུ་ཡུག་གི་བཀྲ་ཤིས་ལྷ་མོ་ཟེར་བྲིས་བཞག་ཡོད། ང་ལ་ཕན་སི་ཁྲི་27000ལྷག་ཙམ་ཅིག་ཡོད། ད་ང་ནམ་རྒྱུན་ཌི་པོ་སི་ཞེ་དྲག་བྱེད་ཀྱི་མེད་ལ། དེའི་ནང་ལ་ཚོང་ཡང་རྒྱག་གི་མེད། དེའི་ནང་ལ་ཕི་ཀའི་ད་རྩ་བ་ཉིད་ནས་རྒྱག་གི་མེད། དེ་ཡིན་དུས་ཙམ་པ་ད་ཅིག་མི་ཟེར་མཁན་དེ་ལ་ཚོད་དགོས་རེད་པ། ད་སོ་སོས་ཨོ་འགྲིག་སོང་། ད་ང་ཏང་ཙི་དུམ་ཙི་བྱུང་། ད་ང་འཚོ་བ་ཅིག་ན་ཚ་མ་བྱུང་ན་འགྲིག་གི་བསམ་བསམ་མ་བྱས་པ་ཡིན་ན་མིའི་སེམས་ཟེར་དེ་ཅི་རྒྱག་ཡ་ཡོད་མ་རེད། རང་འཛམ་བུ་གླིང་གི་ཅ་ལག་བྱུང་པ་ཡིན་ནའི་རང་གི་དེ་འདོད་ང་ས་དང་གནམ་དེ་ང་བདག་པོ་རྒྱག་རྒྱུ་བྱུང་ན་བསམ་གྱི་རེད། བྱས་ཙང་ང་ལ་ཆ་བཞག་ན་ཨང་གྲངས་ཆེན་པོ་དེ་ནང་ལ་ཚོང་རྒྱག་གི་མེད། ཚོང་རྒྱག་པ་ཡིན་ན་ང་ད་ཚོད་ཁྲི་སྟོང་ཕྲག་གི་བདག་པོ་ཆགས་ཚར་སོང་། ཡིན་ནའི་ལས་ད་ང་རང་ཅིག་ཞིབ་ཅིག་རྒྱུས་མངའ་མ་བྱས་པ་བྱས། ང་ད་ལོ་100་200བསྡད་ཡག་གི་བསམ་བློ་བཏང་གི་མེད། ད་ང་ལོ་30ལྷག་ཙམ་ཡིན། ཧ་ལས་ན་ང་དེ་འདོད་30ལྷག་ཙམ་ཅིག་བསྡད་འགྲོ་ཡོད་འགྲོ། ད་དེ་དུས་ཤི་འགྲོ་དུས་ཁི་ཡ་ནི་མི་འདུག་དེ་ཡིན་དུས་ཏང་ཙི་དུམ་ཙི་ཅིག་གི་འགྲིག་གི། ང་ཡག་ཞེ་དྲག་བཏང་མེད། ཡག་བལྟས་པ་ཡིན་ན་ཨ་མོ་ཕི་གི་གཅིག་བཙུགས་ཤག་ཕི་ལ་གཅིག་བྱུང་ཤག་ཕི་གི་གཅིག་ཉོས་ཤག་བསམ་པ་ཡིན་ན་ངས་ལྟད་མོ་ལྟོས་ཨ་བསམ་ན་དེ་ཚོ་གང་ག་ལོ་ཆགས་སྡང་ཞེ་སྡང་རེད་པ། ང་རྒྱལ་ཡིན་དུས་ཙམ་པ་སྡིག་པ་རྐྱང་རྐྱང་རེད། ང་མར་བལྟ་གི་ཡོད། མར་སོ་སོ་ལས་སྐྱོ་བའི་མི་དེ་ཚོ་ལ་བལྟ་དུས་ཙམ་པ་སོ་སོ་སྐྱིད་པོ་ཡིན་པ་གཞི་ནས་ཧ་གོ་གི། བདེ་སྐྱིད་ཟེར་བོ་དེ་ལ་ཟ། དེ་ཡིན་དུས་ཙམ་པ་དེ་ནས་བཀྲ་ཤིས་ལྷ་མོ་ལ་གང་ལྟར་དགའ་པོ་ཡོད་མཁན་དང་ང་ཡིད་ཆེས་བྱེད་མཁན་ཚང་མ་ལོག་གི་དེ་རིང་གི་བརྙན་ཐུང་དེ་བརྒྱུད་སྐུར་གང་མང་མང་ཅིག་གནང་ཡག་གི་རེ་བ་ཡོད། གལ་སྲིད་བདེན་རྫུན་དང་关注བྱེད་རོགས་གྱིས་ཟེར་ལབ་པ་ཡིན་ནའི་ལས་ངས་མི་དེ་ངེད་རའི་ཁྲིད་དེ་ཁྲིད་ཡོང་གི་རེད་མ་གཏོགས་གི་དོན་མེད་དགོས་མེད་ལ་བདེན་རྫུན་关注ཟེར་ངས་ཅིག་ལབ་གི་མ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཡིད་ཆེས་རྩ་བ་ཉིད་ནས་མ་བྱེད་རོགས་གནང་ཟེར་ཡག་ཡིན། ཐུགས་རྗེ་ཆེ། ཨོ་བཀྲ་ཤིས་ལྷ་མོའི་ཚོང་ཤག་ལྷན་རྒྱས་ཁམས་བཟང་། ད་བཀྲ་ཤིས་ལྷ་མོས་ད་ལྟ་པོ་ཏྲ་དེ་ཉོ་མཁན་མི་མང་པོ་ཅིག་གིས་དེ་ག་འདྲས་བེད་སྤྱོད་བཏང་དགོས་རེད་ཟེར་འདུག་བ། དེ་ལ་ཞོག་ཅིག་ཅིང་ཧྭ་དང་ཞོག་ཅིག་ལ་བན་དེ་ཡེ་ཡོད་རེད། ཅིང་ཧྭ་དེ་ང་རང་ཚོ་པགས་པ་ཡར་གསོས་ཡོང་ཡ་ཡང་ཧྥུ་ཟེར་བ་རྒྱ་སྐད་རྒྱབ་ཡིན་ན་ག་ལེ་ག་ལེ་བྱས་པགས་པ་སྔོན་མ་ད་ཉི་མས་ཚིག་བསྟན་རྒྱུ་ད་ཤབ་སུས་འཕྲོ་བརླག་བཏང་བཞག་རྒྱུ་དེ་གས་ག་ལེ་ག་ལེ་ཡར་གསོ་ཡག་གི་ནུས་པ་དེ་འདྲ་བྱས་ཡོད་རེད། ད་ང་རང་ཚོ་པོ་ཏྲ་དེ་བུ་མོ་མང་ཆེ་ད་ཅིག་རྒྱུན་རིང་པོ་མ་བུད་ཡ་རེད་བ། སྣབས་དུག་ཕྱིས་པ་ཡིན་ན་རེད། ཁ་རས་བརྒྱབ་པ་ཡིན་ན་རེད། རྒྱུན་རིང་པོ་མ་བུད་ཡ་ཅིག་དགའ་པོ་ཡོད་རེད་བ། དེ་བཞིན་གྱི་ད་ང་རང་ཚོ་ནག་དྲ་དེ་ཚོ་ཤ་གི་ད་བུ་རུ་ཤུལ་ད་དེ་འདྲ་གི་ཚར་མར་ནག་དྲ་དེ་ཚོ་ཕར་བཀབ་ཐུབ་པ། ཨ་ནི་གདོང་གི་པགས་པ་དང་ཚོས་གཞི་དེ་ཚོ་འཚམ་པོ། ཅ་ལག་གཅིག་གི་གོས་ཉེས་ཆོད་བྱས་ང་རང་ཚོ་ཐ་ལ་འཚུབ་འཚུབ། ཕར་སྐྱ་ཐིང་ཐིང་སྐམ་པོ་དེ་འདྲ་མིན་པ། ཨ་ནི་གདོང་ལ་ཕར་འོད་མདངས་སླེབས་ཡག་གི་འོ་དེ་འདྲ་གི་ཅ་ལག་གཅིག་གི་གོས་ཉེས་ཆོད་དེ་འདྲ་ཞིག་ཡིན། ད་བེད་སྤྱོད་བཏང་སྟངས་དེ་ང་རང་ཚོ་བེམ་བུ་དང་འདྲ་བེད་སྤྱོད་བཏང་གི་མེད། ང་ནམ་རྒྱུན་བེད་སྤྱོད་བཏང་སྟངས་དེ་ཅིང་ཧྭ་དང་བན་དེ་དེ་མཉམ་དུ་ཐོན་ཡོང་གི་རེད། གང་ལྟར་མ་ལེམ་སོང་ན། འོ་ཏོག་ཙམ་ལེམ་སོང་ན་ཏོག་ཙམ་གི་འགྲིག་གི་རེད། མང་པོ་ཞེ་དྲག་དགོས་མ་རེད། ཏོག་ཙམ་ད་དེ་ཆ་བཞག་ན་ཧ་ལམ་ཟླ་བ་གཉིས་གསུམ་ཙམ་བཏང་གི་རེད། ཏོག་ཙམ་བྱས་འདི་བེད་སྤྱོད་བཏང་དུས་ཙམ་པ་ཏོག་ཙམ་བྱས་བྱུག་བྱས་ནི་ཁ་ཐུག་གདོང་ལ་བ་ཏོག་ཙམ་བྱས། བེམ་བུ་དགོས་མ་རེད། ལམ་སང་ཤ་པགས་པའི་སྟེང་ལ་ཡར་སིམ་ཡོང་གི་རེད། ཁྱེད་རང་ཚོ་འདུག་སེ་ཕར་ལྟ་དུས་ཙམ་པ་བན་དེ་ཅི་མ་བཅུག་པའི་བཟོ་འདྲ་ཅིག་ལ་ཡ། གདོང་ཕར་གཙང་མ་ར་ཅིག་འོད་ཐིང་ཐིང་ར་ཆགས་ཡོང་གི་རེད། སྐྱ་དེ་དེ་ཅང་ཧྲུའེ་གི་བཟོ་འདྲ་ང་རང་ཚོ་འདུག་ག་འོ་དེ་འདྲ་མིན་པ་ཐ་ལ་འཚུབ་འཚུབ་པགས་པ་ཕིང་ཡོང་མཁན་དེ་འདྲ་རྐང་རྗེས་མིན་པ། ཨོ་ཨན་ཤི་ཨན་ཡན་གྱི་品牌བཀྲ་ཤིས་ལྷ་མོ་བཙོང་བྱས་ལོ་3་ཙམ་འགྲོ་གི་ཡོད་རེད་ལ། ང་རའི་ཅ་ལག་དཀྱིལ་ནས་ཨ་ནི་100་པའི་ནང་ནས་1000་པའི་ནང་ནས་དྲུག་བཞག་འཇོག་ཅ་ལག་རྩེ་སྤྲོ་པོ་ཡོད། ཨ་ནི་ཁྱེད་རང་ཚོ་གལ་སྲིད་དགོས་ཡོད་པ་ཡིན་ན་ནམ་རྒྱུན་བཀྲ་ཤིས་ལྷ་མོ་ཅ་ལག་ཉོ་མཁན་མང་ཆེ་ཅིག་ང་རང་ཚོ་རིག་གནས་ཡོད་པ་རྐྱང་རྐྱང་གི་ད་དེའི་ནང་ལོགས་རྒྱུ་ཆ་ག་རེ་ཡིན་མིན་ཧ་གོ་རུ་བ། ཁོ་ཚོས་རྐྱང་རྐྱང་ཉོ་གི་ཡོད་རེད། ཅ་ལག་ཡག་པོ་ཡོད་ཙང་成分དེ་རྒྱུ་ཆ་བློ་བདེ་པོ་ཡོད་ཙང་ཨ་ནི་ཚང་མས་འོ་དེ་འདྲས་ཉོ་གི་ཡོད་རེད། ཁྱེད་རང་ཚོ་དགོས་ཀྱི་ཡོད་པ་དེ་འདྲ་ཡིན་ན་འོ་དེ་མཐེབ་ཆུང་ནང་དེ་བཤད་ཀྱི་ཡིན། ཡང་སི་ཤིན་འདི་ཞེ་དྲག་ལན་རྒྱག་ལོང་རང་མི་འདུག་ད་ང་འོ་ལ་གཅིག་པུ་གུ་ད་གང་ལ་རྒན་གོག་ད་ལྟ་དགོས་རེད་བ། ཨ་ནི་སོ་ན་པ་ཚོ་སློབ་གྲྭ་སྐྱེལ་སུ་ད་བྱས་ནམ་རྒྱུན་ད་ཡང་གུང་སེང་གི་སྦྱང་ཚན་བསླབ་ཡ་ད་བྱས་ལྟ་ལོང་རང་མི་འདུག་བྱས་འདི་ཚོ་མ་ང་རང་ཚོ་དགོས་མཁོ་བྱུང་ན་མཐེབ་ཆུང་ནང་ནས་གཟིགས་ཤོག་ཨ། འདུག་སེ་བེད་སྤྱོད་བཏང་སྟངས་དེ་ཁ་ཚུར་ང་རང་ཚོ་ལག་པས་ཕུར་ཕུར་བཏང་ཤེས་ད་ག་རེད། ལམ་སང་ཤ་པགས་པའི་སྟེང་ནས་སིམ་གི་རེད་དེ། ཐ་ལག་ཚུབ་ཚུབ་དེ་འདྲ་ཅིག་གཟུགས་ལ་མེ་ཚུབ་དེ་འདྲ་ཅི་ཡང་བྱེད་ཀྱི་མ་རེད། འོ་དེ་འདྲ་ཟིན། ཁྱེད་རང་ཚོ་དགོས་མཁོ་བྱུང་བ་ཡིན་ན། འོ་དེ་ཐད་ཀར་གསལ་པོ་དེ་ནང་ནས་བཤད་ཡིན་ད། མཐེབ་ཆུང་ནང་ནས་གཟིགས་ཤོག་ཨ། ཅ་ལག་རྩེ་གྲ་ཁོ་ལ་ཡོད། དངོས་གནས་དྲང་གནས་ཅ་ལག་ཅིག་གི་ཁོའི་ཉེས་ཆོད་ཨན་ཤི་ཨན་ཡན་གྱི་品牌粉底液། ཨོ་ཡ། མཐེབ་ཆུང་ནང་ནས་གཟིགས་ཤོག་ཐུགས་རྗེ་གནང་། དེ་ལས། ད་ང་ཚོ་冷凝霜འདི་བཟོ་བའི་བརྒྱུད་རིམ་གྱི་དེ་ནས་མ་རྣམ་པ་ཟུར་ཙམ་བྱས་པ་དེ་ནས་མ་བརྙན་ཐུང་བསྐུར་ཡོང་གི་ཡིན། དེ་ནས་ཁྱེད་རང་ཚོ་དགོས་མཁོ་བྱུང་ན་འོ་དེ་མཐེབ་ཆུང་ནང་ནས་གཟིགས་ཡོང་རོགས་གནང་། ད་དེ་མི་ཤེས་ང་ར་བཟོ་ས་དེ་སླེབས་མ་སོང་། ཡིན་ནའི་ལས་ད་ང་ར་ཆུ་ཚོད་24་ཨ་ནི་བཀྲུས་རྗེས། དེའི་ནང་ལོགས་ལ་ལྷད་རྐང་གཅིག་མེད་པ་རྒྱུ་གཙང་སྤུས་གཙང་ཡིན་པ་སྤུ་གུས་བྱུག་ཡ་ཡོད་པ་རྒན་གོག་དང་རྒན་དར་གཞོན་གསུམ་ཨ་ནི་གྲྭ་པ་སྐུ་ཞབས་ཚང་མ་ལོག་གིས་བྱུག་ཡ་ཡོད་པ་ཨ་ནི་བདེ་ཐང་གི་ཐོན་རྫས་དེ་འདྲས་ང་ར་ལ་ཆ་བཞག་ན་ལས་ཨ་ནི་གཞན་གཅིག་དང་མི་འདྲ་གི་ཨ་ནི་དེ་གི་གདེང་འཇོག་དང་ཡིད་ཆེས་དགའ་པོ་དེ་འདྲས་བྱེད་ཀྱི་ཡོད། ཨ་ནི་ངའི་ཅ་ལག་ཡིན། དེ་ནང་བཞིན་ཅིག་མ་གཏོགས་ཨ་ནི་ཡང་མི་ལ་མགོ་སྐོར་བཏང་ཡ་དང་ནུས་པ་མེད་པ་དེ་འདྲ་རྩ་བ་ཉིད་ནས་མིན་པ་གང་ལྟར་ཁྱེད་རང་ཚོ་སྤྲད་པའི་དངུལ་དེ་ལ་གྱོང་ཅི་མེད་པ་དེ་འདྲ་ཅིག་ཡིན། མ་ཟད་ཀྱི་ད་ང་རང་ཚོ་གི་ནམ་རྒྱུན་ཉི་མའི་དཀྱིལ་ལ་འགྲོ་མཁན་དང་ཨ་ནི་རླུང་ལྷགས་པའི་དཀྱིལ་ལ་འགྲོ་མཁན་གྱི་པགས་པ་གས་བསྡད་པ་པགས་པ་ཕིག་བསྡད་པ་པགས་པ་སྐམ་པོ་ཡིན་པ་ཨ་ནི་གདོང་ནག་པོ་ཡིན་པ་ཞབས་སུ་ག་རེ་ཆོད་ན་གདོང་དཀར་རུ་འགྲོ་གི་མི་འདུག་ན། ང་ཚོ་གི་冷凝霜འདི་ཐེངས་མ་གཅིག་གོ་ཅིག་བེད་སྤྱོད་བྱེད་ད། ད་ཚོང་པ་སུ་ཡིན་ན་སོ་སོ་ཅ་ལག་ཡག་པོ་ཡོད་ཟེར་གི་རེད། ཐེངས་མ་གཅིག་ཚོད་ལྟ་མ་བྱས་པ་ཡིན་ན་ཁྱེད་རང་ཚོ་ནུས་པ་དེ་ག་འདྲ་ཡོད་མེད་ཧ་གོ་མ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གདོང་ལ་ཆུ་ཁ་གསབ་བྱེད་ཐུབ་ཀྱི་རེད། ད་ལོ་རྒས་ཡིན་པས་ན་པགས་པ་ཡ་དམ་འགྲོ་བའི་བྱིང་འདྲེ་དེ་འདྲའི་གི་ནུས་པ་ཡོད་རེད། པགས་པ་གཏིང་ནས་ཡ་ག་ལེ་ག་ལེ་གསོས་ཡོང་གི་རེད། སྔས་མ་ཞབས་སུ་འཕྲོ་བརླག་བཏང་རྒྱུ་དང་ལྷག་པར་དུ་ཨ་ནི་ང་ཚོ་ཉི་མས་ཚིག་བསྟན་རྒྱུ་གི་ཤ་གི་ནག་པོ་དང་ད་ག་འདྲ་ཅིག་ཡིན་པས་ན་ལས་ཀ་དེ་ལས་ནི་དཔེ་མི་སྲིད་པའི་གི་ནུས་པ་ཡག་པོ་དེ་འདྲ་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་དགོས་མཁོ་བྱུང་ན་མུ་མཐུད་ཀྱི་མཐེབ་ཆུང་སེར་པོ་དེ་ནང་ནས་གཟིགས་རོགས་གནང་། ད་ལོ་གསར་ནས་བྱས་བྱས་ད་ཅིག་ཡ་ལས་ཀ་གཉིས། དང་པོ་དེ་དེ། ལོ་གསར་ནས་བྱས་བྱས་བ་དེ་བསྡད་པ་རེད། 装修སུ་འདྲ་བྱས་བྱས། གཉིས་པ་དེ་གློག་བརྙན་དེ་བྱས། ད་དེ་དགའ་སྐྱིད་གླིང་广场དེ་ཚིག་ཇ་འཐུང་ས་ཆུང་ཆུང་ཅིག་བཙུགས་བཞག་ཡོད་ཁོང་ཚོ། ད་དེ་ག་འདྲ་ཟེར་བ་རེད་ཡང་། ང་རའི་མིང་འཁྱེར་ཅིག་ཁྱེད་ཚོ་མགོ་སྐོར་གཏོང་རྒྱུ་དེ་འདྲ་དེ་མེད་ཨ། སོ་སོ་རང་གིས་མ་རྩ་བཏོན་དེ་འདྲ་བྱས་བྱས་བཙུགས་རྒྱུ་ཆུང་ཆུང་རབ་བྱོས་ལ་ད། ཚོང་རབ་རོབ་ཙམ་ཅིག་བྱུང་ན་བསམ་བསམ་གྱི་དམིགས་ཡུལ་ད་ག་ཡིན། མོ་ཊ་བཞག་ས་ད་དེ་འདྲ་ཡག་པོ་ཞེ་པོ་ཡོད། ད་དེ་རིང་ནས་བྱས་བྱས་ང་ཚོ་འདི་ཡིན། ཧྲི་ཡིན་ཡས་ཚོང་གཉེར་གྱི་ཚོད་ལྟ་ཅིག་ཡིན། ང་ཚོ་དེ་ད་འདི་服务员ཆོག་ཐོ་ཅིག་སྒུག་གི་ཁོང་ཚོ། 服务员ཡོང་འདོད་ཡོད་རྒྱུ་དེ་འདྲ་ཡོད་ན་ཁ་ཐུག་དགའ་སྐྱིད་གླིང་དེ་ཧ་ས་ན་咖啡店ནང་ཡར་ཕེབས་ཤོག་ང་དེ་བསྡད་ཀྱི་ཡོད། ང་ཚོ་དེ་རིང་ནས་ཚོང་གཉེར་གྱི་ཚོད་ལྟ་དེ་འདྲ་ཡིན། ལྷན་རྒྱས་དེ་རྒྱབ་སྐྱོར་གནང་ག་ཕེབས་པ་དགའ་བསུ་ཞུ་གི་ཡིན་ད། རྨང་གཞི་དངོས་སུ་སྒོ་དབྱེ་མཛད་སྒོ་ཡས་ཀྱི་ཉི་མ་གཅིག་ཚོང་གཉེར་ཡིན། ཁ་སི་པ་ལ་དེ་ཚོད་ལྟའི་གི་ཚོང་གཉེར་ཅིག་བྱས། ལྷན་རྒྱས་ཀྱི་དེ་ནས་ཕར་ལ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། སྐྱིད་པོ་ཅིག་བཙུགས་བཞག་ཡོད། ད་ཆེན་མོ་ཞེ་དྲག་ཡོད་མ་རེད་དེ། སེམས་པ་གུ་ཡངས་ཡངས་སུ་འདྲ་ཅིག་ཡོང་ས་ཅིག་སིལ་བུ་ཅིག་ལྷན་རྒྱས་ཀྱི་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། མོ་ཊ་ཤོར་ས་དང་སེམས་ཁྲལ་སྐོར་ཆེ་བ་མེད། དགའ་སྐྱིད་གླིང་广场། ཨོ་ལྷན་རྒྱས་ཚོ་ཁམས་བཟང་། ད་ལོ་གསར་ནས་བྱས་བྱས་ད་ཅིག་ཡ་ལས་ཀ་གཉིས།